Happy Valentine's Day. ལྷན་རྒྱས་ཁམས་བཟང་། བསྐྱར་དུ་འཇམ་སྒྲོན་བརྙན་ཐུང་དུ་ཕེབས་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་འདི་དུ་ཕྱི་ལུགས་ཀྱི་བརྩེ་དུང་ཉིན་མོ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་བོད་ཀྱི་བྱམས་སྒྲོན་གྱི་བརྙན་ཐུང་ནང་ལ་བརྩེ་བ་ལྷད་མེད་བསྲིངས་བཞག་པའི་འདུག་བཟའ་ཚང་གཉིས་གདན་འདྲེན་ཞུས་ཡོད་ལགས། བཀྲ་ཤིས་བདེ་ལེགས་ནོར་བུ་ལགས་དང་པད་མ་ལགས། དེ་རིང་བོད་ཀྱི་བྱམས་སྒྲོན་གྱི་བརྙན་ཐུང་ནང་ཕེབས་པ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། རྣམ་པ་གཉིས། ཐོག་མར་དེ་ལ་ད་འདུག་ཅིག་ཁྱེད་རྣམ་པ་གཉིས་ཀྱི་ངོ་སྤྲོད་མདོར་བསྡུས་གནང་རོགས་གནང་། དང་པོ་སུ་ཡིན་ན། བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ངའི་མིང་ལ་ཨ་ནི་ནོར་བུ་ལབ་ཡོད། ནོར་བུ། བརྙན་ཐུང་ཡོད་ར། ཁེ་ཉེན་རེད་ད། ཁེ་ཉེན་རེད། ཁེ་ཉེན་རེད་དོ། ཁེ་ཉེན། ཁེ་ཉེན་ནང་ལོགས་ལ་ཨ་ནི་བུ་ཆུང་ནོར་བུ་ལབ་ནས་བཏགས་ཡོད་རེད། བྱས་ཙང་ངེད་ཀྱི་ད་མིང་བུ་ཆུང་ནོར་བུ་འགྲོ་རེད། ད་ལྟ་ང་ཚོ་ད་ལྟ་སྦེ་ལ་ཀུ་པི་ལ་བསྡད་ཡོད། སྦེ་ལ་ཀུ་པི་སེ་ར་དགོན་པ་ལ་ལས་ཀ་བྱེད་བསྡད་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་པད་མ་སྒྲོལ་མ་ལབ་ཀྱི་ཡོད། ཨ་ནི་ང་རང་གཉིས་གཅིག་པ་རེད། སེ་ར་སྨད་ལ་ཨ་ནི་ད་ལས་ཀ་བྱེད་བསྡད་ཡོད་ར། ཨ་ནི་སྦེ་ལ་ཀུ་པི་ལ་བསྡད་ནས་ད་ལོ་3་ཅིག་འགྲོ་གི་འདུག་ལགས་སོ། ཐུགས་རྗེ་གནང་། ད་ཁོ་རང་གཉིས་དེ་རིང་འདུག་ཅིག་བརྩེ་དུང་གི་སྐོར་ལ་ཨ་ནི་སྙིང་གཏམ་བཤད་ཡ་ཡིན་པ་མ་ཟད། ཨ་ནི་འདུག་ཅིག་ད་བརྙན་ཐུང་བཟོ་མཁན་སྐད་གྲགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད་སྦེ་ལ་ཀུ་པི་ནང་ལ། ལགས་སོ། ད་འདུག་ཅིག་ད་ངའི་དྲི་བ་དང་པོ་དེ་ག་རེ་ཆགས་འདུག་ལབ་ན། ད་ཐོག་མ་ལ་རེད། ད་དང་ཤོས་ཁྱེད་གཉིས་ག་དུས་ཐུག་རེད། ཨ་ནི་ག་བ་ལ་ཐུག་རེད། ཨ་ནི་འདུག་ཅིག་འདི་སྐབས་སུ་ཐུག་པའི་སྐབས་སུ་ལ་ཨ་ནི་ཚོར་སྣང་ག་འདྲ་འདུག་དམིགས་བསལ་གཞན་དང་མ་འདྲ་བའི་ཨ་ནི་ཚོར་སྣང་ག་རེ་སྐྱེས་སོང་། འདི་སྐོར་ལ་གསུང་རོགས་གནང་ཞེས། དང་པོ་སུ་རེད། ཨ་ལེ། ཨ་ནི་ང་རང་གཉིས་འགྲོ་དང་པོ་དེ་སོ་ཤལ་མི་ཌི་ཡ་ལབ་ཡོད་དོ། སྤྱི་ཚོགས་དྲ་ལམ་ནས་ཨ་ནི་ཐུག་རྒྱུ་འགྲོ་རེད་ཡ། སྤྱི་ཚོགས་དྲ་ལམ་མ་ད་ཨིན་སི་ཊ་གྷ་རམ་ལབ་ཡོད་དོ། དེ་ནས་ང་རང་གཉིས་ཐུག་རྒྱུ་འགྲོ་རེད། ཨ་ནི་ཨིན་སི་ཊ་གྷ་རམ་ན་ད་མི་འདྲ་མ་འདྲ་སླེབས་ཀྱི་ར། ཨ་ནི་ང་རང་ཚོ་ཁོ་ནི་ང་ད་ང་རང་གཉིས་ལས་ལ་བསྐོས་འགྲོ་རེད་ཡ། ཨ་ནི་ད་ང་རང་གཉིས་འདི་ནང་ལོགས་ཐུག་བྱས། ཨ་ནི་ཟླ་བ་ཁ་ཤས་ཅིག་རིང་ང་ཕར་ཚུར་ཨ་ནི་ཡི་གེ་འགྲོ་ཐ་ལ་ཅེ་ཊིང་འགྲོ་བྱས་བྱས་ནས། ཨ་ནི་ང་རང་གཉིས་ལམ་སང་ཟླ་བ་5་ཙམ་ལམ་སང་དེ་དགའ་བོ་ཆགས་འགྲོ་རེད་ཡ། ཨ་ནི་རྒྱུན་རིང་པོ་འདི་འདྲས་ཨ་འདྲས་བྱས་ཡོད་པ་ར། ཨ་ནི་ལམ་སང་འགྲོ་དགའ་བོ་ཆགས་རེད། དེ་ང་རང་ག་རེ་བསམ་གི་འདུག་ལབ་ན། ཨ་ནི་ང་རང་གཉིས་ཀ་ད་ལས་ལ་བསྐོས་བཞག་ཡོད་རེད་བསམ་གི་འདུག་ར་ཡ། ཨ་ནི་ལམ་སང་དེ་འདྲས་ཐུག་ཡས་ད་ཁག་པོ་ར་ཡ། ཨ་ནི་ཟླ་བ་3-4་ནང་ལ་ད་ག་ར་ད་ཅེ་ཊིང་འགྲོ་བཙལ་བསྡད་ནས། ཨ་ནི་ཨ་ད་བར་དུ་ལོ་5་མཉམ་བསྡད་དེ་ར་ཡ། འོ་དེ་གས་ད་ང་ལས་རང་རེད་བསམ་གི་འདུག་ར། ཨ་ནི་ཚོར་བ་དེ་ག་ལས་ལབ་ན། ཨ་ནི་དང་པོ་ཉིད་ད་དེ་དོགས་པ་ཟ་ཡ་འགྲོ་དང་། ཨ་ནི་ག་རེ་ད་མ་བདེ་བ་འགྲོ་དང་ཨེ་འདྲ་ཡོད་ར། དེ་ས་སོ་སོ་དོགས་པ་འགྲོ་ས་ཨེ་འདྲ་ཕྱིར་ཡ། ཨ་ནི་ག་ལེ་ག་ལེ་ཨ་ནི་ད་ཟླ་བ་ཁ་ཤས་འགྲོ། ལོ་1་འགྲོ་བྱས། ཨ་ནི་ད་ཨ་ད་ད་འགྲིག་ཤག་ད་ཡིད་ཆེས་ད་ཚང་མ་འདུག་ཁོ་ལ་ལ་ཡ་ཅོ། ཨ་ལེ། ད་ང་ར་ད་རེད། པད་མ་གིས་བཤད་པ་ནང་བཞིན་རེད་ར་བ། སྤྱི་ཚོགས་དྲ་ལམ་བརྒྱུད་ནས་ད་སྤྱིར་བཏང་ང་ཚོ་གི་སྤྱི་ཚོགས་དྲ་ལམ་ནང་ལ་ད་ག་ལབ་པ་རེད། སྤྱི་ཚོགས་དྲ་ལམ་དེ་འདྲ་མང་པོ་ཡོད་ར། ཨིན་སི་ཊ་གྷ་རམ་ཡོད་རེད། ཕེ་སི་བུག་ངོ་དེབ་ལབ་ཡོད་དོ། དེ་འདྲ་མང་པོ་ཡོད་རེད་སྤྱིར་བཏང་ར་བ། ཨ་ནི་དེ་འདྲ་ནང་ལ་ང་ཚོ་སྤྱིར་བཏང་གི་མི་གསར་བ་ཅིག་ཐུག་དུས་འོ་དུས། ཨ་ནི་ང་ཚོ་གི་ཚོར་བ་རང་བཞིན་མེད་ག་ལབ་པ་རེད། ད་ཡིད་ཆེས་མ་སླེབས་འདྲ་བོ་ད་དེ་འདྲ་མང་པོ་ཡོད་རེད་ར། ད་ཡིན་ནའི་ཡང་ད་པད་མ་འདྲ་བོ་ཆ་བཞག་ན་ར། ཨ་ནི་ང་གཉིས་འདྲ་བོ་ན་ནི་སྤྱི་ཚོགས་དྲ་ལམ་ཨིན་སི་ཊ་གྷ་རམ་ལ་ཐུག་རེད། ཨ་ནི་སྐད་ཆ་བཤད་འདུག་ཟིན། སྐད་ཆ་བཤད་བཤད་ང་ཚོ་སྐད་ཆ་ཡར་མར་བཤད་བྱས་ནས། ཨ་ནི་ག་ལེ་ག་ལེ་ད་ཕར་ཚུར་ཡིད་ཆེས་སླེབས། བརྩེ་བ་ཡིད་ཆེས་ཡིད་ཆེས་ལབ་ཡ་དེ་སླེབས་རེད་ར་བ། སྐད་ཆ་བཤད། ཨ་ནི་ཨེ་འདྲ་བྱས་ནས་ཐུག་རྒྱུ་རེད། དང་པོ་ཐུག་སྟངས་དེ་འདྲ་བོ་ཅིག་རེད་ར་བ། འདི་འདྲ་ཞིག་ཡིན། ལགས་སོ། ཐུགས་རྗེ་གནང་། ད་འདུག་ཅིག་སྤྱིར་བཏང་ནི་ང་རང་ཚོའི་གི་མི་ཚེ་ནང་ལ་རེད། བརྩེ་དུང་ལབ་དེ་གལ་ཆེན་པོ་རེད་ཆགས་ཀྱི་ཡོད། དེ་འདྲ་ཡིན་དུས་ད་འདུག་ཅིག་བཟའ་ཚང་གི་བར་ལ་ད་དཀའ་ངལ་ཆེ་ཤོས་ཁྱེད་གཉིས་ཀྱི་ད་བཟའ་ཚང་གི་བར་ལ་དཀའ་ངལ་ཆེ་ཤོས་ག་རེ་འཕྲད་ཀྱི་འདུག་འདི་ག་ནང་བཞིན་གདོང་ལེན་ག་འདྲ་གནང་གི་ཡོད་ན་ལགས། སྤྱིར་བཏང་ང་ཚོའི་ག་ལབ་དགོས་རེད། ང་ཚོའི་གི་བཟའ་ཚང་ཅིག་ཆགས་པ་ཡོད་དུས་ར། མི་གཉིས་མཉམ་དུ་བསྡད་དགོས་ར། མི་གཉིས་དེ་ལྟ་བ་གཅིག་པ་གཅིག་རྐྱང་རེད་ལབ་ན། ལྟ་བ་གཅིག་པ་གཅིག་རྐྱང་མ་རེད་ར་བ། ལྟ་བ་གཅིག་པ་གཅིག་རྐྱང་མེད་སྐྱོ། མི་གཉིས་ཁ་ཁ་སོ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 ་དགའ་མོས་ཁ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 ་ཡོད་ཀྱི་དུས། ཨ་ནི་དེ་འདྲ་ཞིག་མཉམ་དུ་བསྡད་དུས་དགོས་དུས་ར། ཨ་ནི་ཕར་ཚུར་ང་ཚོ་གི་བསམ་ཤེས་དང་དེ་འདྲ་བྱེད་དགོས་ར། ད་མཚམས་མཚམས་ད་སོ་སོ་བཟའ་ཚང་ཡོད་དུས་ར། བཟའ་ཚང་ཡོད་དུས་འོ་དུས་ཨ་ནི་ཏིས་ཡར་མར་ཏིས་ཡར་མར་ད་ག་ལབ་དགོས་རེད། ང་ཚོ་རྩེ་ཤོར་རེད་འགྲོ་ད་དེ་འདྲ་ཡོང་གི་ར། དེ་འདྲ་གལ་དེ་འདྲ་ཆུང་ཆུང་ལ་ལྟ་ནས་ད་རྩེ་རུ་འཛིང་རུ་རྒྱབ་རུ་རྩེ་རུ་རྒྱབ་ཟིང་ལངས་དེ་ན་ནི་ཡག་པོ་ཡོད་མ་ར། ད་ཡིན་ན་ཡང་པད་མ་ང་གཉིས་བར་ད་དམིགས་བསལ་གྱི་དེ་འདྲ་ད་ལྟ་བར་དུ་ད་ག་ལབ་དགོས་རེད། འདི་རྙོག་དྲ་ཆེན་པོ་དེ་འདྲ་འདུག་ཡ། དེ་འདྲ་ད་གལ་ཀུ་བྱུང་མ་སོང་། པད་མ་ང་གཉིས་བར་ཡ་འདི་ཅེས་མེད། དཀའ་ངལ་ཅེས་མེད་ར། ད་ཏིས་ཏིས་ད་ང་རང་ཁ་པར་ལྟ་ཡ་དགའ་བོ་ཡོད་ར། ད་ཁ་པར་ཀ་ཡ་འདུག་ད་ཁ་པར་ཏིས་སྐད་ཀྱི་རེད། གཞན་པ་གལ་ཡོད་མ་རེད་ར། འདི་རོ་ཅི་ཡིན། པད་མ་ལགས། ཨ་ནི་ང་རང་གཉིས་བར་ལ་ད་དེ་ཨ་འདྲེ་ག་རེ་དཀའ་ལས་ལབ་ན་བཟའ་ཚང་བར་ལ་རེད། ད་དཀའ་ལས་ཤུགས་ཆེན་པོ་ད་ག་མི་འདུག་ཡ། འགྲིག་ཤག་ང་རང་གཉིས་ལྟ་བ་མཐུན་གྱི་འདུག་ཨ་ནི་ཏག་ཏག་རོ་རེད་འདུག་ཨ་ནི་ད་ཁོ་ཏིས་དེ་ཡོད་རེད། རླུང་ཚ་བོ་ཡོད་རེད་ཡ། ཡ་རླུང་གཅིག་པོ་ང་ལ་ཡ་རླུང་མ་རེད། ཨ་ནི་ང་ཚོ་ད་ཕར་ཚུར་གཅིག་སྐད་ཆ་ཏིག་ཡ་མ་ཚ་བོ་འགྲོ་སྐད་ཆ་བཤད་པ་ཡིན་ན་ཁོ་ལམ་སང་རླུང་ལངས་མཁན་ཞིག་ད་འོ་དེ་རེད་ཡ། ཨ་ནི་འོ་དེ་རླུང་དེ་ཏིས་གཅིག་ཨ་ནི་མ་བདེ་བ་འགྲོ་བཟོས་ད་ཡ། འོ་འགྲོ་རེད། དཀའ་ངལ་འོ་དེ་འདུག་ར། ཨ་ནི་ ད་འོ་དེ་ངས་ཁོ་ལ་བསླབ་བྱ་རང་རྒྱག་བསྡད་ཡོད་ར། ཏིས་ད་ནི་ཏིས་ཡར་རྒྱས་འགྲོ་བསྡད་ཡོད་རེད་ཡ། སྔོན་མ་ཟེར་ན་རླུང་ཏིས་གཅིག་ཉུང་འགྲོ་ཤག་ཁོ་ཏིས་རླུང་ཚ་བོ་ཡོད་རེད། ཨ་ནི་འོ་དེ་ལ་ད་ང་རང་གིས་ད་ཁོ་རང་བསླབ་བྱ་བརྒྱབ། ཨ་ནི་ཁོ་རང་ག་ལ་ཡོད་དེ་ང་རང་གིས་དེ་ག་ལོ་ད། རླུང་མ་ཟ་བ་བྱས་ཕར་བསླབ་བྱ་ཡག་པོ་བརྒྱབ། ཨེ་འདྲ་བྱེད་བྱེད་དེ་འགྲིག་འགྲོ་གི་འདུག་ཡ། ཨེ་འགྲོ་རེད། གཞན་པ་དཀའ་ངལ་དམིགས་བསལ་ད་ག་མི་འདུག་ང་རང་ཡང་ད་བར་དུ་རྩལ་ཆེན་པོ་འདི་ག་ཤོད་རེད་མ། ཁོ་རང་གི་ལབ་པ་ནང་བཞིན་རེད། ག་བྱུང་མ་སོང་ཨ་ད་བར་དུ། ད་ལོ་5་ཟེར་ར། ཨེ་འགྲོ་རེད། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ད་འདི་དྲི་བ་གསུམ་པ་དེ་དེ་ལྗིད་ཁོག་ཆགས་འགྲོ་འདུག་ལ། ལགས་སོ། ད་འདི་ཅིག་ད་ཁྱེད་རྣམ་པ་གཉིས་ཀ་ལ་ཕྱག་ལས་ཡོད་རེད་རེད་བ། ཨ་ནི་ཡར་མར་ཕེབས་ཡོད་རེད། མཚམས་མཚམས་པད་མ་ཕྱི་ལོགས་ཕེབས་ཡོད་རེད། མཚམས་མཚམས་བུ་ཆུང་ཕྱི་ལོགས་ཕེབས་ཡོད་རེད། དེ་འདྲ་ཡོད་དུས་མཚམས་མཚམས་ཡང་པད་མ་ཡང་ད་བུ་གཞན་པ་མཉམ་དུ་སྐད་ཆ་བཤད་དགོས་ཀྱི་ཡོད་རེད། ལས་ཀ་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་རེད། ཁྱེད་རང་འདྲ་བོ་ཆ་བཞག་ན་བུ་མོ་གཞན་པ་ལ་སྐད་ཆ་བཤད་དགོས་ཀྱི་ཡོད། དེ་འདྲ་ཡོད་དུས་ད་ཕར་ཚུར་འདུག་ཅིག་ཕྲག་དོག་ལས་ར། ད་ཕྲག་དོག་སུ་ཆགས་ར། དེ་ཕྲག་དོག་ག་འདྲས་ཅིག་ཟ་གི་འདུག་ཨ་ནི་འདི་གདོང་ལེན་ག་འདྲ་བྱེད་ཀྱི་ཡོད་ལགས། ད་དང་པོ་དེ་དང་པོ་པད་མ་ལ་དང་པོ་དེ་བ་དེ་དང་པོ་པད་མ་ལ་ལན་སྐད་ཆ་ར། འདི་ཅི་ལ་ངས་ལན་སྐད་ར། ད་ཕྲག་དོག་ལབ་ན་ཕྲག་དོག་བྱས་ན་ཚོ་ད་ཟ་གི་མེད་འདུག་ར་ཡ། ཡིན་ཡང་ཁོ་ཅེ་ཊིང་དེ་འདྲ་བྱེད་དགོས་ཡོད་ར། ཨ་ནི་འོ་དེ་དེ་ཡང་དེ་ད་དོགས་པ་འགྲོ་དོགས་ཟ་ཡ་དེ་འདྲ་གལ་མི་འདུག་ད་ར་ཡ། ཡིན་ནའི་ད་ཅེ་ཊི་འགྲོ་ཕྱི་དེ་ཅེ་ཊི་འགྲོ་ལ་ཁ་ལོར་ད་ཕར་མེ་སེ་ཇི་འགྲོ་རི་པ་ལའི་བཏང་ཡ་འགྲོ་དགའ་བོ་འདུག་ཡ། ཨ་ནི་འོ་དེ་གི་དེ་ཅིག་ང་ཁ་ལོར་ད་མ་ཌིས་ཊརབ་འགྲོ་ཆགས་འདུག་ར་ཡ། ཨ་ནི་འོ་འགྲོ་རེད། གཞན་པ་ད་དོགས་པ་ཟ་ཡ་འགྲོ་ད་མི་འདུག་ད་ང་རང་གཉིས་མཉམ་དུ་བསྡད་ཀྱི་ཐག་ཆོད་ཚར་ར་ཡ། འོ་འདྲ་རེད་ཤག་ད་དེ་འདྲ་རེད། ད་ར་རེད། ད་པད་མ་གི་ལབ་པ་ནང་བཞིན་ར། སྤྱིར་བཏང་ང་ཚོ་གི་བཟའ་ཚང་ནང་ལོགས་ལ་ཡ། ཕར་ཚུར་ད་ག་ལབ་རེད། བརྩེ་བ་ད་ཡོད་རེད། ཡིད་ཆེས་ཡོད་རེད་ར། ཡིད་ཆེས་གལ་ཆེན་པོ་རེད། ཡིན་ན་ཡང་ད་ང་ཚོ་དེང་སང་སྤྱི་ཚོགས་ནང་ལོགས་དྲ་རྒྱ། ད་དྲ་རྒྱ་ལབ་ར། དྲ་ལམ་སྤྱི་ཚོགས་དྲ་ལམ་ནང་ལོགས་ད་ང་ཚོ་གི་ག་ལབ་དགོས་རེད། ད་ང་འགྲོ་ན་ཨིན་སི་ཊ་གྷ་རམ་ནང་ལོགས་ལ་ཟེར་ར། ད་བོད་སྐད་ཐོག་ནས་ག་རེ་ཞུ་དགོས་ན་ཧ་མ་སོང་། ཨིན་སི་ཊ་གྷ་རམ་ལ་ར། ཧ་མ་སོང་ར། ད་ངོ་དེབ་འགྲོ་ན་ར། ཕེས་བུག་ངོ་དེབ་འགྲོ་ཡིན་ན་ཨ་ནི་ངོ་དེབ་དང་ཨིན་སི་ཊ་གྷ་རམ་འགྲོ་ཡིན་ན་ཨ་ནི་ང་ཚོ་གི་ད་ག་ལབ་དགོས་རེད། ང་ལ་ད་ག་ལབ་དགོས་རེད། ཊེག་མང་པོ་བྱེད་ཀྱི་འདུག་ཡ། ཨ་ནི་ཤེར་འགྲོ་བྱེད། ཨ་ལའིཀ་འགྲོ་བྱེད་བྱེད་དགོས་ར། ཨ་ནི་ཕེས་བུག་ད་ངོ་ཁ་གཙོ་བོ་ག་ལབ་ན་ཁ་པར་ལ་མང་པོ་འཐོམ་བསྡད་དགོས་ར། ད་འཐོམ་བསྡད་དུས་ཨ་ནི་པད་མ་ཏིས་བདེ་བོ་མི་འདུག་ཨ་ཡ། ཨ་ནི་སྤྱིར་བཏང་ཡིན་པ་ར། སུ་ཡིན་བཟའ་ཚང་སུ་ཡིན་ན་དེ་འདྲ་ཏིས་བདེ་བོ་ཡོད་མ་ར། འོ་དེ་འདྲ་རུ་རེད། གཞན་པ་ད་ང་ཨ་ནི་པད་མ་ལ་པད་མ་མི་མཉམ་དུ་སྐད་ཆ་བཤད། སུ་མཉམ་དུ་སྐད་ཆ་བཤད་ནས་ང་འདི་གམ་གི་ག་ལབ་དགོས་རེད། ཕྲག་དོག་ལངས་ཡ་འགྲོ་ད། དེ་འདྲ་ཅེས་མི་འདུག་ཧ་ནི་ཡིད་ཆེས་ཡོད་ར། ཡིད་ཆེས་ཡོད་རེད། སྔོན་མ་ང་ཚོ་བཟའ་ཚང་ག་ལབ་བཟའ་ཚང་ནང་འགྲིག་མ་ག་ལབ་དགོས་རེད། དང་པོ་ང་ཚོ་སི་ཊར་ཊིང་འགོ་ཚུགས་དུས་ནི་ཁོ་ར་ད་ང་ཚོ་དགའ་བོ་ཆགས་པའི་སྐབས་ལ་འགོ་ཚུགས་དུས་ནི་ཁོ་ར་ཕར་ཚུར་སྐད་ཆ་བཤད། སོ་སོ་གི་ལོ་རྒྱུས་བཤད་ར་བ། སོ་སོ་དཀའ་ངལ་ག་རེ་འཕྲད་ཡིན་མེད། སོ་སོ་ག་རེ་ག་རེ་བྱས་ཡིན་མེད། ཚང་མ་དྲང་པོ་དྲང་རྐྱང་བཤད་ར་བ། ཨ་ནི་འགོ་མ་ཚུགས་སྔོན་ལ་འོར་ད། ན་སོ་སོ་ཡང་སྐད་ཆ་དེ་འདྲ་ཡོད་པ་ན་སྦས་མ་བཞག་པ་བྱས་ར། གཙང་མ་བཤད་ར། གཙང་མ་བཤད་དེ་གལ་ཆེན་པོ་ར། བྱས་གཙང་མ་བཤད་དུས་ད་མོས་ང་ག་འདྲ་ཡོད་མེད། ངའི་སྐོར་ལ་ག་འདྲ་ཡོད་མེད། ག་འདྲ་ཡོད་ག་འདྲ་བྱེད་ཀྱི་ཡོད་མེད་ཚང་མ་ཧ་གོ་ར། བྱས་ཙང་དེ་འདྲ་གི་ད་དཀའ་ངལ་འགྲོ་ཤུགས་ཆེན་པོ་རུ་ཞུ་བ་ཙང་ག་ལ་བར་ཙ་ག་ལ་ཇེ་ལ་སི་རོ་ཕྲག་དོག་ལངས་ཡ་དེ་ནི་ཅི་ཡོད་མ་རེད། འོ་དེ་ལ་ཡིན། འོ་ལགས་སོ། པད་མ་ཁྱེད་རང་ངོས་ནས་འདུག་ཅིག་བུ་ཆུང་ལ་སྣང་འགྲོ་ཤོས་ག་རེ་འགྲོ་གི་འདུག་ཁྱེད་ཀྱིས་པད་མ་སྐོར་ལ་ཡང་སྣང་མ་འགྲོ་བ་འགྲོ་དང་ཡང་པད་མ་གིས་བུ་ཆུང་སྐོར་ལ་སྣང་མ་འགྲོ་བ་དེ་འདྲ་ཡོད་ལ། ད་དང་པོ་དྲི་བ་འདི་དཔེ་མི་སྲིད་ཡག་པོ་འདུག་ར། ད་ག་ལབ་དགོས་ལབ་ན་ད་ངེད་ཀྱིས་པད་མ་སྐོར་ལ་ད་སྣང་བ་འགྲོ་ཤོས་ག་རེ་མཐོང་འདུག་ཟེར་ར། སྣང་བ་མ་འགྲོ་བ་ག་རེ་འདུག་ཌིས་ལའིཀ་ག་རེ་འདུག་ཟེར་ར། སྣང་བ་མ་འགྲོ་བ་ག་རེ་འདུག་ཟེར་ལབ་ན། ད་སྣང་བ་མ་འགྲོ་གི་ད་ན་ཅི་མི་འདུག་ར། ང་པད་མ་ལ་ད་སྣང་བ་འགྲོ་རྐྱང་རྐྱང་རེད་ཤག་ད་ང་རང་དཀའ་ངལ་ག་འདྲས་ཆེ་ག་དཀའ་ངལ་ག་འདྲས་འཕྲད་པ་ཡིན་ན་རོ་མོ་ཡིས་ད་བསམ་ཤེས་དང་ཡིད་ཆེས་བྱེད་དགོས་ར། དཀའ་ངལ་ག་འདྲས་ཆེ་འགྲོ་བ་ཡིན་ན་རོ། ད་སྣང་བ་མ་འགྲོ་གི་དེ་ནི་ཅི་མི་འདུག་ད་འདི་རུ་རེད་ཤག་ད་མོ་ང་ལ་ཡིད་ཆེས་བྱེད་དགོས་ར། ད་ང་ག་རེ་བྱེད་པ་ཡིན་ན་ལས་ཀ་ག་འདྲས་བྱེད་པ་ཡིན་ན་ར། གོམ་པ་ག་རེ་སྤོས་པ་ཡིན་ན་བསླབ་བྱ་ན་ག་ལབ་དགོས་རེད། སྣང་བ་ག་ལ་སྣང་བ་མ་འགྲོ་བ་ཅི་མ་མོ་ང་ལ་རྒྱབ་སྐྱོར་ཚང་མ་བྱེད་ཀྱི་རེད་ར། ཨ་ནི་འདི་གཅིག་པོ་མ་རེད། བསླབ་བྱ་རྒྱག་ཡ་འགྲོ་ད་ཡོད་ར། ད་དེ་འདྲས་བྱེད་ན་ཡག་པོ་རེད། དེ་འདྲས་བྱེད་ན་ཡག་པོ་ཡོད་མ་རེད་ལབ་ནས་ཡོད། དེ་འདྲས་རེད། ད་སྣང་བ་མ་འགྲོ་བ་ཅི་མི་འདུག་ད་ར། ད་པ་ར་པ་ར་ལ་ག་འདུག་ན་ང་ཁ་པར་འཐོམ་བསྡད་པ་ར། ཨ་ནི་མོ་ཡི་སྐད་རྒྱག་རེད། གཞན་པ་སྐད་ཡོད་མ་རེད་ར། ཁ་པར་ད་སྤྱིར་བཏང་འགྲོ་སྟངས་རེད་ར། འོ་དེ་འདྲ་ཡིན། སྣང་བ་འགྲོ་གི་ལ་ས་ནི་ད་ད། སྣང་བ་མ་འགྲོ་ཅི་ཡོད་མ་ལ་སྣང་བ་འགྲོ་གི་ཡང་ངེ་ར། དྲི་བ་མདོར་བསྡུས་བཏང་བྱས་ཅོ། ཨ་ཡོ་ཅོག་རེད། ཨ་ནི་ད་ང་འགྲོ་ཡིན་ན་ནུ་ལ་སྣང་བ་འགྲོ་རྒྱུ་སྣང་བ་ད་མ་འགྲོ་རྒྱུ་ད་མི་འདུག་ཡ། ད་མ་རྒྱུ་ད་རླུང་ཚ་བོ་དེ་རང་རེད་ཡ། ད་འོ་དེ་མགྱོགས་བཏང་ན་ཨ་ནི་པར་ཕེཀ་རེད་ཤི་ལ་ཡ་ཡིན་ར། ཨ་ནི་འགྲིག་ཤག་ཨ་ནི་སྣང་བ་འགྲོ་རྒྱུ་ད་ཁོ་ང་ལ་སྐད་ཡག་པོ་བྱེད་རེད་ཡ། ཨ་ནི་སྐད་ཆ་འདི་ཡག་པོ་བཤད། ཨ་ནི་ཕར་ག་ཚོད་རླུང་བཏོན་ནས་ཨ་ནི་ཚུར་ཁ་ཤས་ཡང་ཕར་བསླབ་བྱ་བརྒྱབ་ཚུར་ནི་ཕྱི་ཚུར་ང་རྒྱལ་སྟོན་གྱིན་འདུག་ཁ་ཤས། ཁྱོད་ག་ཅི་ཁྱོད་ག་རེ་ཞུ་བྱེད་ཀྱི་ཡོད་མ་བྱེད་འགྲོ་འགྲོ་རྩེ་ཤོར་གྱི་འདུག་ཕར་ཚུར་ཕར་ལབ་པ་ཡིན་ན། མང་ཆེ་ད་སྐྱེ་དམན་གྱིས་ཁྱོ་ག་ལ་ལབ་ཡིན་ན་ཡང་ཁྱོ་ག་གིས་རླུང་ཟ་ཡ་འགྲོ་འདུག་ཡ། འོ་དེ་ཁོ་ཅི་ཡོད་མ་རེད་ཡ། ངས་བཀའ་བཀྱོན་རོ་བཏང་ཡིན་ན་སྤུ་གུ་རོ་བཀའ་བཀྱོན་སེ་དེ་རེད་ཡ། རྗེས་ནས་ཡང་ཧ་འོ་ཆ་ཚ་རེད་ཡ། འོ་དེ་དཔེ་ཡག་པོ་འདུག་དེ་ཡག་པོ་མཐོང་སོང་ར། དེ་འདྲས་ང་རང་ལ་ད་སྐད་བརྡ་ཡག་པོ་བྱེད་ཡོད་པ་རེད་ཡ། ད་མུ་མཐུད་ནས་བྱེད་ཀྱི་འདུག་ར། ཨ་ནི་འོ་དེ་དཔེ་དགའ་བོ་འདུག་ལེ། འོ་དེ་རང་ཡིན་ར། ལགས་སོ། ཨ་ནི་ཁྱེད་རང་གཉིས་ངོས་ནས་བཟའ་ཚང་གི་བར་ལ་དེ་ཅིག་ད་གལ་ཆེ་ཤོས་འདྲ་བོ་དེ་ག་རེ་མཐོང་འདུག་ལགས། ད་དེ་དྲི་བ་དེ་གཙོ་བོ་འདྲ་ཆགས་བསྡད་ཡོད་ར། གལ་ཆེ་ཤོས་ད་བཟའ་ཚང་གཉིས་བར་ལ་གལ་ཆེ་ཤོས་ག་རེ་དགོས་རེད་ལབ་ཡ་ཅིག་ད་གལ་ཆེ་ཤོས་དེ་ད་ང་ཚོ་གི་ད་སྤྱི་བཏང་ནས་འདི་འདྲ་རེད། ཇེ་ནེ་རལ་འདྲ་སྤྱི་བཏང་འདྲ་རེད་ར་བ། ག་རེ་ལབ་ཡ་ན་ཆུ་གཙོ་བོ་དེ་ཡིད་ཆེས་བྱས་དེ་གལ་ཆེན་པོ་རེད་ར་བ། ཡིད་ཆེས་བྱས་གལ་ཆེན་པོ་རེད། ཨ་ནི་ག་ལབ་དགོས་རེད། ང་ཚོ་གི་ད་བཟའ་ཚང་མི་གཉིས་མཉམ་དུ་བསྡད་དུས་མོ་ལ་མོ་གི་ནང་གི་གནས་སྟངས་ཡོད་རེད་ར་བ། ཨ་ནི་སོ་སོ་ཡི་སོ་སོ་ནང་གི་ཁྱོ་ག་དེ་ནང་གི་གནས་སྟངས་ཅིག་ཡོད་རེད་ར་བ། དེ་འདྲ་ཡོད་དུས་ད་ཕར་ཚུར་གཉིས་ཀ་གི་ང་ཚོ་གི་གལ་ཆེན་པོ་རེད་ར་བ། ཨ་ནི་ཁྱོ་ག་ཡིན་ན་ཁྱོ་ག་ང་རང་ཡིན་ལ་ང་རང་ཡིན་རང་ང་རང་རང་ཡིན་ལ་ངའི་ནང་མི་གལ་ཆེན་པོ་རེད་ལབ་ཡ་ཅོ་དེ་འདྲས་མ་ཡིན་པ་བྱས་ར་བ། ཕར་ཕྱོགས་ཀྱི་ད་མོ་རང་ལ་ནང་མི་དེ་འདྲས་ཡོད་རེད། སྤུན་ཀྱག་དང་གྲོགས་མོ་དང་ཨ་ཅག་དང་སུ་ཡིན་ན་ཡོད་སྲིད་པ་ར། ད་དེ་ཚོ་ལ་དུས་ཚོད་བཏང་བཅུག་ཡ་ཅོ་ར། ང་ག་ལ་བར་མཉམ་དུ་བཅར་བསྡད་མ་ཡིན་པ་བྱས་དུས་ཚོད་བཏང་ཡ་དེ་ར་བ། ཕར་ཚུར་དུས་ཚོད་བཏང་ཡ་ང་ཚོ་གི་སེལཕ་ཀེར་ལབ་ཡ་ཞིག་དང་སོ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 ་ད་དུས་ཚོད་སྟེར་ཡ་ཞུ་ར། དེ་འདྲས་ཡང་བྱེད་ཆོག་ན་དཔེ་ཡག་པོ་ཡོད་རེད་བསམ་གི་འདུག་ར། ཨ་ནི་ང་རང་རང་བཅར་བསྡད་ཡ་དེ་འདྲས་མ་ཡིན་པ་བྱས་ར་བ། དུས་ཚོད་བཏང་ཡ་དེ་གལ་ཆེན་པོ་རེད། སོ་སོ་སྤུན་ཀྱག་དང་གྲོགས་པོ་སུ་ཡིན་ན་དུས་ཚོད་བཏང་བཅུག་ཡ་ཅོ། འགོ་ཚུགས་པ་ཨན་ཌར་སི་ཊེན་ཌ་བསམ་ཤེས་བྱེད་ཆོག་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ར། ཨ་ནི་དེ་ནང་བཞིན་ད་སོ་སོ་གི་ཡིད་ཆེས་དང་བརྩེ་བ་དེ་ཚོ་གལ་ཆེན་པོ་རེད་བ། ཡ་ཕར་ཕྱོགས་དེ་ལ་དཀའ་ངལ་ཡོད་ན་དཀའ་ངལ་བྱེད་རོགས་པ་བྱེད་རེད་བ། ཨ་ནི་དེ་ནང་བཞིན་གྱི་ད་ཅིག་ག་རེ་ལབ་ངས་གྲོངས་སོང་ན་ད་ང་ཚོ་གི་བཟའ་ཚང་ཅིག་བསྡད་ཚར་བའི་རྗེས་ལ་ཨ་ནི་ང་ཚོ་བུད་མེད་ཡིན་ན་བུད་མེད་ཀྱི་དཀའ་ངལ་མང་པོ་ཅིག་ཡོད་རེད་བ། དེ་འདྲས་ལ་མི་འདྲ་སྤྱི་ཚོགས་ནང་ལོགས་ལ་ད་ག་ལབ་དགོས་རེད། ཨིན་ཇི་ཐོག་ནས་ཊེ་བུ་ལབ་ཡོད་དོ། ཊེ་བུ་དེ་འདྲས་མང་པོ་འདུག་ཡ། ཨ་ནི་ཡག་པོ་མ་རེད། གཉིས་མ་རེད། གསུམ་མ་རེད་ལབ་མཁན་མང་པོ་ར། དེ་འདྲས་མི་འདྲ་ཁྱོ་ག་ཡི་ངོས་ནས་ཁ་ཆེ་ན་བསམ་ཤེས་བྱེད་དགོས་འདུག་དཀའ་ངལ་འཕྲད་ན་ར་འདི་དཀའ་བའི་དཀའ་ངལ་འཕྲད་པའི་སྐབས་ལ་བསམ་ཤེས་བྱེད་ཐུབ་ན་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གི་འདུག་འོ་དེ་འདྲ་རེད་ཅིག་ར། དེ་ད་ནས་ད་བརྩེ་བ་དང་ཡིད་ཆེས་དང་དེ་འདྲ་ད་ཡིན་པ་ར། དཔེ་ཡག་པོ་རེད། ཐུགས་རྗེ་གནང་། ཡག་པོ་རེད། ཨ་ནི་ད་ང་རང་ག་རེ་ཞུ་སྙིང་བྲོ་སོང་ན་ཁྱོ་ག་དང་སྐྱེ་དམན་བར་དུ་ལ་གཙོ་བོ་དེ་ད་ཁོ་ཡི་ཞུས་ས་ར་ཡ། ཨ་ནི་ཡིད་ཆེས་དང་བསམ་ཤེས་དེ་རེད་ཟེར་ར། དེ་སྒང་ལ་ག་རེ་མཐོང་འདུག་ལབ་ན་ངེད་ཀྱི་ཁྱོ་ག་སྐྱེ་དམན་ད་མཉམ་དེ་ཁྱོ་ག་སྐྱེ་དམན་ནས་རེད་ད། ཆང་ས་མ་བརྒྱབ་ནས་མཉམ་བསྡད་མཁན་རེད་ཡོད་ར་ཡ། འོ་ཚོ་ཕར་ཚུར་ཁ་ཆེ་འོ་ན་དུས་ཚོད་བཏང་དགོས་འདུག་ཕར་ཚུར་ཡ། ཁོ་རང་ཁོ་རང་འགྲོ་བཅུག་མ་བྱས་བྱས་ཁྱོད་རང་ད་བུ་བུ་ཁོ་རང་གྲོགས་པོ་མཉམ་འགྲོ། བུ་མོ་བུ་མོ་གྲོགས་པོ་མཉམ་འགྲོ། ཨ་ནི་གཅིག་འགྲོ་གི་ལབ་ན་ང་དེ་ལས་ཀ་ཡོད་ལབ་ཅིག་འདུག་ཡ། འོ་དེ་མེད་པ་བྱས། ཨ་ནི་སོ་སོ་ཕར་ཚུར་དུས་ཚོད་བཏང་ཐུབ་ན་དཔེ་ཡག་པོ་ཡོད་ས་རེད་ར། དུས་ཚོད་མཉམ་བཏང་ཐུབ་ན་སོ་སོ་ཕར་ཚུར་མང་མང་ཧ་གོ་ཡི་ར། འོ་དེ་གཅིག་ལབ་སྙིང་བྲོ་སོང་ར། སོ་སོ་གཙོ་བོ་དེ་ད་དུས་ཚོད་མཉམ་བཏང་ཡ་གལ་ཆེན་པོ་ཞིག་དང་སྡེ་བ་ལ་མང་པོ་མཐོང་གི་འདུག་ར་ཡ། ཁ་ཤས་ད་གཅིག་འགྲོ་གི་ལབ་ན་མེད་ལ་ཁྱོད་རང་རྒྱུགས་ལབ་འགྲོ་ཡ། ཨ་ནི་ཆང་ས་བརྒྱབ་ཚར་རེད། ཚང་མ་དེ་བྱས་ཚར་རེད། དོན་དུ་གི་ཁ་ཁ་འགྲོ་བསྡད་བསྡད་ཅོ། ང་འབྲེལ་བ་མེད་འགྲོ་མི་འདོད། ད་ཁྱོད་རང་ཁ་ཆེ་ན་ཕྱིས་འགྲོ་ལབ་འགྲོ། འོ་འདི་ཡག་པོ་མ་རེད་ཡ། འོ་དེ་ག་རེ་ང་ཚོ་རི་ལེ་ཤན་ཤིབ་དེ་ཡག་པོ་མུ་མཐུད་ནས་ཡག་པོ་འགྲོ་ཐུབ་ཀྱི་མ་རེད་བསམ་གྱི་འདུག་ར། དེ་གཅིག་བྱས། ཨ་ནི་གཅིག་འདི་ལབ་སྙིང་བྲོ་སོང་ག་རེ། སོ་སོ་ནང་ལ་བསྡད་ཀྱི་ཡོད་ན་ར་ད་ར། ཨ་ནི་ད་ཕར་ཚུར་དེ་མཐོང་ཆུང་མ་བཏང་ཡ་བྱས། གཉིས་ཀ་50-50་བེ་ལེན་སི་ཏག་ཏག་བྱས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ར་ཡ། སོ་སོ་ཐོབ་ཐང་ཡོད་ར་ཡ། སོ་སོ་ཐོབ་ཐང་ཡོད་རེད། ཕར་ཚུར་ཁྱོ་ག་འོག་ལ་སྒུར་བསྡད། ཨ་ནི་སྐྱེ་དམན་འོག་ལ་སྒུར་བསྡད་མ་བྱས་པ་བྱས། ཨ་ནི་སོ་སོ་རང་ཨིན་ཌི་པེན་ཌེན་ཊི་དགོས་རེད། ད་ལའིཕ་མི་ཚེ་གཅིག་མ་ཤོར་མ་དེ་འོ་དེ་སོ་སོ་ག་ཨིན་ཌི་པེན་ཌེན་ཊི་དེ་མི་གཞན་པ་གིས་དབང་འཛིན་བསྡད་ན་ཨ་ནི་མི་ཚེ་ཚང་མ་འཕྲོ་བརླག་ར་ཡ། བྱས་ཙང་སོ་སོ་རང་གི་སོ་སོ་རང་ག་ལབ་ད་སོ་སོ་ཨིན་ཌི་པེན་ཌེན་ཊི་ར། སོ་སོ་ལོགས་སུ་བྱེད་དགོས་རེད་ཡ། ལོགས་སུ་ལབ་རེད་ད་ག་ལབ། ད་གལ་སྲིད་འགྲིག་གི་མེད་ན་ཁྱོ་ག་དེ་བརྙས་བཅོས་བཏང་ཡང་ན་སྐྱེ་དམན་དེ་བརྙས་བཅོས་བཏང་བྱེད་དགོས་ན་དོན་དེ་སྒུར་ནི་མ་བསྡད་པ་བྱས། སོ་སོ་འདི་ནི་མར་ཐོན་ཡ། འདི་སྡུག་བསྔལ་ཅིག་རེད་མ་རེད་ར། སྡུག་བསྔལ་འདི་ནི་མར་ཐོན། སོ་སོ་མི་ཚེ་གསར་པ་ཅིག་བཟོ་ཡ་གི་ཐབས་ཤེས་བཏང་ན་འདི་དཔེ་ཡག་པོ་འདུག་བསམ་གྱི་འདུག་ར། ཁ་ཤས་ཡང་སྒུར་བསྡད་མཁན་འདི་ཡོད་ར་ཡ། འོ་དེ་གཅིག་ལབ་སྙིང་བྲོ་སོང་། ཨ་ནི་མཉམ་དུ་དུས་ཚོད་བཏང་ཡ་དེ་གཅིག་བྱས། འོ་དེ་རང་ཡིན། ཐུགས་རྗེ་གནང་། ལགས་སོ། ད་བུ་ཆུང་དང་པད་མ་ལགས་གཉིས་དེ་དུས་ཨིན་སི་ཊ་གྷ་རམ་ནས་ཐུག་ཤག་ཡིན་ནའི་མཐའ་མ་སླེབས་དུས་སྦེལ་ཀོབ་ལ་སླེབས་ཤག་ར། དེ་འདྲ་སོང་ཙང་སྦེལ་ཀོབ་ལ་ག་འདྲ་སླེབས་རེད་ལགས། ད་སྦེལ་ཀོབ་ལ་ག་འདྲ་སླེབས་རེད་ལབ་པ་ཡིན་ན་ར། སྤྱིར་བཏང་ང་ཚོ་ག་ལབ་དགོས་རེད། ང་སྤྱིར་བཏང་ག་ན་ཨུ་རི་ས་ལ་ལས་ཀ་བྱེད་བསྡད་ཡིན་ར། ཨུ་རི་ས་ལས་ཀ་བྱེད་བསྡད་ཡིན་ནའི་ཡང་ང་རང་གི་དངོས་གནས་ལས་ཀ་བྱེད་ར། ལས་ཀ་ང་རང་གི་སློབ་སྦྱོང་བྱས་དང་ལས་ཀ་བྱེད་ར་དེ་ཏིས་ཁ་ཁ་ཆགས་བསྡད་ཡོད་ར། ང་རང་ལས་ཀ་སློབ་སྦྱོང་དངོས་གནས་ག་བྱས་ན་དགེ་རྒན་འོས་སྦྱོང་བྱས་རེད་ར། དགེ་རྒན་འོས་སྦྱོང་བྱེད་དུས་སྐབས་དུ་ང་རང་འདོད་པ་ག་རེ་ན་དགེ་རྒན་རང་བྱེད་ཀྱི་འདོད་པ་ཡོད་རེད། ཡིན་ན་ཡང་ད་དུས་ཚོད་དང་དཀའ་ངལ་གྱི་རྐྱེན་པས་ཨ་ནི་ང་ད་གཞིས་ཆགས་ལ་བསྡད་དགོས་ཁེལ་རེད་ར། ད་དེ་ནས་ཡང་ད་པད་མ་ཐུག་ནས་ཕྱིན་ནས་ཨ་ནི་ང་ད་ག་ལབ་དགོས་རེད། ག་ལབ་དགོས་རེད། པད་མ་སྦེང་ལོར་ལས་ཀ་བྱེད་དགོས་དུས་དེ་སྦེང་ལོར་ལས་ཀ་བྱེད་དགོས་ར། སྦེང་ལོར་རྒྱལ་ས་ལ་ལས་ཀ་བྱེད་བསྡད་དགོས་རེད། ཨ་ནི་ང་འགྲོ་ན་གཞིས་ཆགས་ཨུ་རི་ས་ལ་ལས་ཀ་བྱེད་བསྡད་དགོས་རེད། ད་ང་རང་དགེ་རྒན་བྱེད་མཁན་སྡོད་ཀྱི་ཡོད། ད་ང་སྔོན་མ་ག་ལབ་དགོས་རེད། སྦེལ་ཀོབ་ལས་ཀ་བྱེད་ཡིན་ར། དེ་ནས་ང་ཚོ་རང་ཅག་སྦེལ་ཀོབ་སླེབས་མཁན་འཕྲོས། ཨ་ནི་དེ་དུས་སྐབས་ད་པད་མ་ང་གཉིས་ད་དེ་ག་རེ། བརྙན་ཐུང་ག་རེ། སྤྱི་ཚོགས་དྲ་ལམ་ཨིན་སི་ཊ་གྷ་རམ་ཐུག་རེད་བ། ཨ་ནི་རྗེས་ལ་ཨ་ནི་ང་ད་ག་ལབ་ལས་ཀ་དེ་བཞག་ཨ་ནི་ཕྱི་ཟླ་2017་གྱི་ཕྱི་ཟླ་11་དེ་བ་ལ་ད་ག་ལབ་དགོས་རེད། ཨ་ནི་པད་མ་ཕ་གི་ལ་ང་སྦེང་ལོར་གྱི་ད་ག་ལབ་དགོས་རེད། རེལ་ཝེ་སི་ཊེ་ཤན་ལ་ར། ཊེན་ལ་ག་ལབ་རེད། མེ་འཁོར། མེ་འཁོར་འབབ་ཚུགས་ལ་ར། མེ་འཁོར་འབབ་ཚུགས་ལ་གོ་ར། མེ་འཁོར་འབབ་ཚུགས་འགྲམ་ལ་ཨ་ནི་པད་མ་ལེན་ག་སླེབས་རེད་ང་ཡོ། ཉི་མ་དང་པོ་དེ་ལེན་ག་འོ་དེ་ལེན་ག་སླེབས་རེད་ང་ལ་ཡོ། རེལ་ཝེ་སི་ཊེ་ཤན་ལ་ལེན་ག་སླེབས་རེད། ཨ་ནི་རེལ་ཝེ་སི་ཊེ་ཤན་ནས་ཕ་གི་ལ་ཨ་ནི་ང་ཕ་གི་མོ་རང་བསྡད་ས་དེ་ལ་བསྡད་དེ་ལ་ཁ་ཟླ་བ་ཁ་ཤས་ཤིག་བསྡད་ཡིན་ར། པད་མ་འགྲམ་ལ་བསྡད་རེད་བྱས་རེད། ཨ་ནི་དེ་ནས་མ་ཨ་ནི་ང་སུ་སྦེལ་ཀོབ་ལ་སེ་ར་དགོན་པ་ལ་ཨ་ནི་ང་རང་གིས་ད་ལས་ཀ་བྱས་ཏེ་འགོ་བཙུགས་ཡིན་ར། ཨ་ནི་ཕྱིས་སུ་ག་ལེ་ག་ལེ་ཨ་ནི་ངས་པད་མ་ཡང་ཚུར་སྐད་བཏང་པ་ཡིན་ར། ཁ་ཆེ་ན་དུ་མོ་རང་འཕྲོད་བསྟེན་ལ་དཔེ་དཀའ་ངལ་འཕྲད་ཀྱི་འདུག་ར། བྱས་ཙང་ངེད་ཀྱིས་ཨ་ནི་ཚུར་སེ་ར་ལ་སྦེལ་ཀོབ་ལ་སྐད་བཏང་ཡིན། ཨ་ནི་དེ་ནས་ཕྱིན་ནས་ཨ་ནི་འོ་འདུག་ཕྱིན་ནས་ཨ་ནི་པད་མ་ང་སྦེལ་ཀོབ་ང་གཉིས་མཉམ་དུ་འདུག་སྦེལ་ཀོབ་ལ་མཉམ་དུ་བསྡད་དེ་ཡོད་རེད། ད་ལྟ་ཡོ་སེ་ར་ལ་དགོན་པ་ལས་ཀ་བྱས་ནས་ཞབས་ཕྱི་ཞུས་ནས་བསྡད་དེ་ཡོད་པ་ཡིན། ད་ལྟ་ཡིན་དེ་འདུག་ཟིན། ད་འོ་དེ་ང་འོ་དེ་ད་2019་ནས་མཉམ་ཐུག་ར། རྗེས་ནས་ནི་སྐད་ཆ་བཤད་ཤེས་དེ་ང་རང་ཡིན་སློབ་གྲྭ་ཡ་གཅིག་པ་རེད་ཤག་ལ་ཅོ། སློབ་གྲྭ་མ་སུ་རི་གཅིག་པ་རེད་འདུག་ར། ང་རང་གཉིས་ཁོ་ག་རེ་ཁོ་ངེད་ཀྱི་བེ་ཆ་གཉིས་ཀྱི་ཐོག་འགྲོ་རེད་ཤག་དེ་དུས་ང་ཚོ་ཐུག་ད་ཡོད་མ་རེད། ད་སློབ་གྲྭ་ལ་ཐུག་ཡོད་མ་རེད། རྗེས་ནས་ཧ་གོ་སོང་གཉིས་ཀ་མ་སུ་རི་གཅིག་པ་རེད་ཤག་ལེ། ད་དེ་དུས་དེ་ལ་དུས་སྐབས་སུ་ག་ལ་བར་ད་ལས་འབྲས་རང་རེད་འདུག་ལས་ཅོ། ལས་འབྲས་རེད་ཤག་ད་ངས་དྲི་བ་ཁ་ཤས་བསྐུར་ར་ཡིན། མགྱོགས་མགྱོགས་བཤད་ད་ལོ། བུ་ཆུང་གི་ཚོན་ཁྲ་དགའ་ཤོས་ག་རེ་རེད། ཚོན་ཁྲ། ཨོ་ཚོན་ཁྲ་དགའ་ཤོས། སྔོན་པོ་རེད། པད་མ་ཡི་ཚོན་ཁྲ་དགའ་ཤོས། ལ། མ་རེད་སྔོན་པོ་མ་རེད། ཨོ། རང་། ཨ་ནི་པད་མ་ཡི་ཚོན་ཁྲ་དགའ་ཤོས་ག་རེ། མོ་ཡ་མོ་དེ་རེད་ག་རེ། ང་ཚོ་གི་འདི་ལ་ཡོད་ད་པིང་ད་པིང་། པིང་རེད། བུ་ཆུང་གི་ཁ་ལག་དགའ་ཤོས་ག་རེ། ཁ་ལག་ཅི་ཀིན་ཅི་ཀིན། ལ། ཅི་ཀིན། ཅི་ཀིན་རེད། ཅི་ཀིན་ཅི་ཀིན་ཆ་ཆ་ལགས་སོ། ཨ་ནི་པད་མ་ཡི་ཁ་ལག་དགའ་ཤོས་ག་རེ། མོ་ཡ་མོ་ཁ་ལག་དགའ་ཤོས་འདི་རེད། ནང་ཁ་ལག་ནང་ཁ་ལག་དུས་ཚོད་སྟོང་པ་ལ་བུ་ཆུང་གི་དགའ་ཤོས་ག་རེ་རེད། དེ་ག་ནང་བཞིན་པད་མ་གི་དུས་ཚོད་སྟོང་པ་ལ་དགའ་ཤོས་ག་རེ་བྱེད་ཀྱི་རེད་ལ། ཁོ་རང་གི། མོ་དུས་ཚོད་སྟོང་པ་ར་ན་དགའ་ཤོས་དེ་ག་ཅི་ན་ཨ་ནི་ང་ཚོ་གི་སྤྱི་ཚོགས་དྲ་ལམ་ནང་ལོགས་ལ་འདི་དང་ང་ཚོ་གི་ཅ་ལག་ཉོ་ས་དང་ཚོང་ཁང་དེ་འདྲ་མང་པོ་འདུག་ཡ། དེ་འདྲ་ག་རེ་ནའི་ཀ་དང་དེ་ཚོ་མང་པོ་ཞིག་འདུག་འོ་དེ་ཚོ་ནང་ལྟ་བསྡད་ཀྱི་རེད་ཡ། འོ་དེ་མོ་དགའ་ཤོས་འགྲོ་རེད་དུས་ཚོད་སྟོང་པ་ལ་ཡ། ཨ་ནི་ད་ང་འགྲོ་བ་ན་ག་རེ། ང་ལས་རོགས། ཁྱོད་ལ་ཁྱོད་ཆ་ག་མ་ཞིག་འགྲིག་མ་སོང་། མང་པོ་བཏང་མེད་ད་ང་། ང་མང་ཆེ་ང་ནོ་དུས་ཚོད་སྟོང་པ་ར་ནང་གཙང་མ་བཟོས་འགྲོ་དང་དེ་འགྲོ་དགའ་བོ་ཡོད་ར་ཡ། ཨ་ནི་དེ་ནོར་ས་ཆ་ག་མ་ཞིག་ཁོ་དགའ་ཤོས་ག་ལབ་ན་འདི་རང་རེད་ད། ཕེ་སི་བུག་དང་ཡུ་ཊུབ་ནང་ལོགས་ལྟ་བསྡད་གཅིག་པོ་རེད་ཁོ་འདི་ལ་ར། འོ་འདི་མེད་ཤོད་མ་ཧྲང་། ཚེ་སང་དུས་སང་ལ་རི་མོ་བྲིས། བུ་ཆུང་ཇ་དགའ་ཤོས་ག་རེ། བཏུང་དེ་ཇིན་ཇར་ཧ་ནི་ལེ་མོན་ཊི། པད་མ་ཇ་དགའ་ཤོས། མོ་ཇ་དགའ་ཤོས་རེད་ན། བོད་ཇ་རེད། བོད་ཇ། བོད་ཇ་དགའ་བོ་རེད། ད་རིང་འདུག་སེ་ད་བརྩེ་དུང་ཉིན་མོ་ཆགས་ཀྱི་ཡོད། དེ་འདྲ་སོང་ཙང་ཨ་ནི་བརྩེ་དུང་ལབ་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ད་ངེད་ཀྱིས་ལབ་ན་ཡ་བརྩེ་དུང་ལབ་ན་བརྩེ་དུང་ལབ་ན་ང་ཚོ་གི་ད་བརྩེ་དུང་ལབ་ན་ག་ལ་ང་ཚོ་གི་ཕྱོགས་གཅིག་ནས་གཅིག་པོ་མ་ཡིན་པ་བྱས་རོགས། ང་ཚོ་གི་ཕྱོགས་གཉིས་ཀ་ནས་ཐོག་ནས་དགོས་ཡ་གཅིག་རེད་རོ། ད་ཕྱོགས་གཅིག་ནས་བརྩེ་དུང་ལབ་དུས་ང་ཚོ་ང་བུ་མོ་གཅིག་ལ་ཤི་མ་ཤི་དགའ་གི་ཡོད་ན་ངེད་ཀྱི་ད་བུ་མོ་འདི་ལ་ག་ལ་འོ་རེད། བུ་མོ་འདི་ང་ལ་ཡ་མ་ཆོད་དུས་ཨ་ནི་ག་ལ་འོ་རེད། བརྩེ་དུང་དང་བརྩེ་དུང་འདི་ལོག་པ་ཆགས་ནས་འདི་གནོད་སྐྱེལ་ཞིག་དོ་དེ་འདི་མ་ཡིན་པ་བྱས་རོ། སུ་སུ་བརྩེ་དུང་ལབ་དུས་ཕན་ཚུན་གཉིས་ཀ་གི་བརྩེ་དུང་འགྲོ་ཅིག་དགོས་རེད། འདི་གཅིག་པོ་མ་ཡིན་པ་བརྩེ་དུང་ལབ་དུས་གལ་ཆེ་ཤོས་རོ། ཕ་མ་ལ་བརྩེ་དུང་སྤྲད་འགྲོ་དང་ཕ་མས་ཀྱི་དཀའ་ངལ་ག་རེ་ཡོད་མེད་གདོང་ལེན་ག་རེ་ཡོད་མེད་དེ་སུ་སུ་གི་ཧ་གོ་བ་བྱས་ནས་འདི་ལ་ནི་ཐབས་ཤེས་བྱས་དཀའ་ངལ་འདི་སེལ་གྱི་ཡོད་ར། ད་བརྩེ་དུང་འདི་འདྲ་ཞིག་ད་བཟའ་ཚང་གི་བར་ལ་བརྩེ་དུང་ཡོད་རྒྱུ་དེ་ག་རེ་ན་ང་ཚོ་གི་ཕར་ཚུར་གཉིས་ཀ་གོ་ཡ་ཨན་ཌར་སི་ཊེན་ཌིང་ལ་ཡོད་ར། བསམ་ཤེས་བྱེད་ཡ་དང་རེད་བ། ཨ་ནི་ཡིད་ཆེས་བྱེད་ཡ་ཊ་ར་སི་ཊི་བྱེད་ཡ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་ར། འོ་དེ་འདྲ་རོ་ཅིག་ཡིན། པད་མ་ལགས། ཨ་ནི་ང་ག་རེ་ཞུ་སྙིང་བྲོ་སོང་ན་ཨ་ནི་ད་སོ་སོ་དགའ་བོ་གཉིས་བར་ལ་ར་བཟའ་ཚང་གཉིས་བར་ལ་གཙོ་བོ་དེ་ག་ལབ་ན་ཚང་མ་མཁྱེན་གསལ་ར། ད་བརྩེ་བ་དང་ཡིད་ཆེས་ཡོད་པ་སྒང་ལ་དུས་ཚོད་དེ་ཡག་པོ་བཏང་ཐུབ་ན་དཔེ་ཡག་པོ་ཡོང་ས་རེད་ལབ་ཡ་ར། ཨ་ནི་གཅིག་གིས་གཅིག་ལ་ད་གཅིག་གིས་བཤད་དུས་སྐབས་གཅིག་གིས་ཉན་དེ་དཔེ་གལ་ཆེན་པོ་རེད་ལ། སོ་སོ་རང་འདི་ག་ལ་ད་འདི་ལབ་ཡོད་ད་ག་རེ། སེལ་ཕིཤ་ལབ་ཡོད་ད། ངས་ག་རེ་ལབ་རྒྱུ་དེ་ཁྱོད་བྱེད་དགོས་རེད་ལབ་ཡ་བརྗོད་ཡ། ཨ་ནི་ནང་ལ་གཅིག་བྱུང་བ་ཡིན་ན་བསམ་ཤེས་གཅིག་རང་གཅིག་ག་ཅིག་འགྲོས་བྱས་འོ་དེ་མ་ཡིན་པ་བྱས་གཉིས་ཀ་ག་ཅིག་བསམ་ཤེས་དེ་མཉམ་དུ་འདུས་བྱས་ཨ་ནི་ཐག་ཆོད་བྱས་ད་འོ་དེ་དཔེ་ཡག་པོ་འདུག་བསམ་གྱི་འདུག་ར། ཨ་ནི་ད་ག་རང་རེད། ལགས་སོ། ཐུགས་རྗེ་ཆེ་གནང་པད་མ་ལགས་དང་བུ་ཆུང་ལགས། ད་དུས་ད་ངའི་དྲི་བ་མཐའ་མ་ཆགས་ཀྱི་འདུག་རོ། ད་དྲི་བ་ལབ་ན་རེད། ད་མཐའ་མ་དེ་ག་རེ་རེད་ལབ་ན་ད་འདུག་ཅིག་ཁྱེད་རྣམ་པ་གཉིས་ད་དོན་དག་པ་འདུག་བཟའ་ཚང་ད་དེ་བྱས་ཨ་ནི་འདུག་ཅིག་དེའི་བར་ལ་དཀའ་ངལ་འཕྲད་ཡོད་རེད། དེ་ག་ནང་བཞིན་ད་མང་པོ་ཅིག་ད་བརྒྱུད་རིམ་མང་པོ་ཅིག་ནང་ལ་འདུག་ཅིག་ད་གདོང་ལེན་བྱས་ནས་སླེབས་རེད་བ། དེ་འདྲ་ཡོད་དུས་ཁྱེད་རྣམ་པ་གཉིས་ཀྱིས་འདུག་ཅིག་ད་གཞོན་སྐྱེས་དེ་ཚོ་ལ་ད་བརྩེ་དུང་གི་སྐོར་ལ་ག་རེ་གསུང་ཡ་ཡོད་རེད་དམིགས་བསལ་གྱི། ད་འདི་སྐད་ཆ་འདི་མི་འདི་ག་རེ་ན་གལ་ཆེན་པོ་ཅིག་ཆགས་བསྡད་ཡོད་ར། སྤྱིར་བཏང་ང་ཚོ་གི་འདི་ནང་ལ་ང་ཚོ་གི་ད་ལྟ་བྱམས་སྒྲོན་ལགས་ཀྱི་དྲི་བ་འདི་ངོ་དེ་བ་ལ་ད་འདི་ལན་འདི་རྒྱག་ཚར་བ་འདྲ་བོ་རེད། ད་ཡིན་ན་ཡང་གཙོ་བོ་འདི་ད་ང་ཚོ་གི་ད་བཟའ་ཚང་ཆགས་ཚར་བའི་རྗེས་ལ་ར། ཨ་ནི་བཟའ་ཚང་ཆགས་ཚར་བའི་རྗེས་ལ་ད་དཀའ་ངལ་དང་གདོང་ལེན་མང་པོ་ཅིག་དཀའ་ངལ་མང་པོ་ཅིག་ཡོད། འདི་ལ་གདོང་ལེན་བྱེད་དགོས་གལ་ཆེ། གཉིས་ཀ་ངོས་ནས་གདོང་ལེན་བྱེད་དགོས་འདི་གལ་ཆེན་པོ་ཆགས་བསྡད་ཡོད་ར། ད་པད་མ་གིས་ལབ་པ་ནང་བཞིན་རེད་ར། ཨ་ནི་བཟའ་ཚང་གི་ཁྱོ་ག་གི་ལབ་ཁྱོ་ག་གི་ལབ་སྐྱེ་དམན་ཉན་བསྡད་མ་ཡིན་པ་བྱས། སྐྱེ་དམན་གྱི་ལབ་ཁྱོ་ག་ཉན་བསྡད་མ་ཡིན་པ་བྱས་ར། ད་ང་ཚོ་གི་ག་ལབ་དགོས་རེད། ག་ལབ་དགོས་རེད། ད་གཉིས་ཀ་པོ་དེ་ནི་དཀའ་ངལ་ག་འདྲ་ཞིག་འཕྲད་པ་ཡིན་ན་ར། ཕྱོགས་གཉིས་ཀ་གཉིས་ངོས་ནས་ར། ཨ་ནི་ང་ཚོ་གི་དཀའ་ངལ་དེ་ལ་གདོང་ལེན་བྱས་དེ་གལ་ཆེན་པོ་ཆགས་བསྡད་ཡོད་ར། ཨ་ནི་ག་ལབ་དགོས་རེད། སྤྱི་ཚོགས་ནང་ལོགས་ལ་ཡོད་རེད་ར། ང་ཚོ་བཟའ་ཚང་དེ་འདྲ་མང་པོ་ཡོད་རེད་ར། ཨ་ནི་སྐྱེ་དམན་མགོ་འཁོར་སྙིང་རྗེ། སྐྱེ་དམན་གྱི་ལས་ཀ་རྐྱང་རྐྱང་བྱེད་ར། ཁྱོ་ག་པར་རྒྱབ་ར། ཨ་ནི་རྩེད་མོ་རྩེ་ག་འགྲོ། ཨ་ནི་དུས་ཚོད་མ་བཏང་ཡས་བྱོས། སྐྱེ་དམན་ལ་དུས་ཚོད་མ་བཏང་བྱས་བྱོས། ཨ་ནི་ལས་ཀ་ཡོད་གཉིས་ཡོད་གསུམ་ཡོད་ལབ་ནས་ཕྱི་ལོགས་ལ་དུས་ཚོད་བཏང་། སྐྱེ་དམན་ལ་དུས་ཚོད་མ་བཏང་བྱས་བྱོས། དེ་འདྲ་ཡིན་ན་ཨ་ནི་སྐྱེ་དམན་སྙིང་རྗེ་སོ་སོའི་ནང་ལ་སྐྱེ་དམན་ཡིན་ན་མི་གཅིག་རེད་ར། མི་གཅིག་ཡིན་དུས་མོ་རང་ངོ་ཕ་མ་དང་ཕ་མ་བཞག་སྤུན་ཀྱག་བཞག་ནས་ཁྱོད་རང་འགྲམ་ལ་ད་ཁྱོ་ག་འགྲམ་ལ་དུས་ཚོད་ད་མི་ཁྱོ་ག་འགྲམ་ལ་མི་ཚེ་སྐྱེལ་ག་སླེབས་ཀྱི་ཡོད་ར། བྱས་ཙང་ཕར་ཕྱོགས་དེ་ལ་ཡིན་ཅེ་སེམས་ག་ལབ་དགོས་རེད། བསམ་ཤེས་བྱས་ནས་མི་དེ་ཨ་ནི་ག་ལབ་དགོས་རེད། བསམ་ཤེས་བྱས་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་ལས། འོ་དེ་ལབ་དགོས་བསམ་ས། ཨོ་ཚང་མ་ལ་ཨ་ནི་ད་དེང་སང་གཞོན་སྐྱེས་མང་པོ་ཡོད་རེད་ཡ། དགའ་རོགས་སྒྲིག་མཁན་མང་པོ་ཡོད་རེད། ཁ་ཤས་ད་ཡང་སློབ་གྲྭ་ལ་ཡོད་ནའི་ཁ་ཤས་དགའ་རོགས་སྒྲིག་མཁན་རེད། ཀོ་ལེཇ་ལ་ཡི་དགའ་རོགས་སྒྲིག་མཁན་ཡོད་རེད་ར། ད་སློབ་གྲྭ་དང་ཀོ་ལེཇ་ཚོ་ད་ཡོང་གི་རེད། ད་ད་ག་ས་སོ་སོ་གི་དེ་ཡང་ད་མེ་ཅོར་ཆགས་ར། ཨ་ནི་འདོད་པ་དེ་སླེབས་དེ་ར། ཡིན་ནའི་ད་གཙོ་བོ་དེ་དགའ་རོགས་དེ་ད་སྒྲིག་ཚར་བའི་རྗེས་ལ་ཨ་ནི་སོ་སོ་གི་ག་ལབ་དགོས་རེད་ད། ཕར་ཕྱོགས་ཀྱི་ཕར་ཕྱོགས་ལ་ལྟ་དགོས་རེད། ཕར་ཕྱོགས་དེ་གི་སུ་ལ་དགའ་བོ་སུ་ལ་ག་ལབ་དགོས་རེད་ད། ཡིད་ཆེས་འདུག་ཡ་མི་འདུག་ཨ་ནི་ད་དང་པོ་ཡོང་བ་དང་པོ་དེ་ལ་ངས་འགྲོ་ས་ར་ཡ། དང་པོ་དེ་སོ་སོ་ཨ་ཅེ་ཕར་ཤེས་དགོས་རེད། སོ་སོ་གི་བེག་གྷ་རའུན་ཌི་འདུག་དང་ཨ་ནི་སོ་སོ་ལ་ག་རེ་པོ་རོབ་ལེམ་ཡོད། ཨ་ནི་ད་ཁ་ཤས་ཡང་བེག་གྷ་རའུན་ཌི་ཅེ་མ་ཤེས་པ་བྱས། ཁ་ཤས་ཡང་དགའ་བོ་འདྲ་བྱེད་སྲིད། ཁ་ཤས་འདྲ་ཡོད་ར། ཡང་དགའ་བོ་ཅེ་བྱེད་ཀྱི་མི་འདུག་ཁོ་ཡང་དགའ་བོ་བྱེད་པ་ཡིན་ན་རྗེས་མ་མི་དེ་ཧ་གོ་དུས་ཁོ་ཁྱོད་འདྲ་དགའ་བོ་བྱེད་དོ་ལ་ཡང་ན་མ་འགྲོ་ངེས་ཡང་ཁ་ཁ་ཆགས་སྲིད་ངེས་འདྲ་ཡོད་ར། འོ་དེ་གི་ཨ་ནི་སོ་སོ་ཕར་ཤེས་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། དེང་སང་ད་མང་པོ་ད་མི་རྒྱ་གར་ནང་ཧི་རོ་ཧི་རོ་ཨིན་འདི་ཚོ་ཡི་ལོ་མང་པོ་ཆང་ས་བརྒྱབ་ནས་ད་ཁ་བྲལ་ངེས་འདུག་སྤུ་གུ་ཆེན་པོ་ཆེན་པོ་ཆགས་ནས་ཁ་བྲལ་གྱི་འདུག་ཨ་ཡ། འོ་དེ་ཨ་ནི་ད་སོ་དེ་ག་ལ་མིན་སོ་སོ་ཕར་ཚུར་འདི་ཨན་ཌར་སི་ཊེན་ཌིང་བྱེད་མ་ཐུབ་པའི་རྐྱེན་གྱིས་ར་ཡ། ཨ་ཉམས་ན་ཕར་ཕྱོགས་དེ་འགྲིག་འགྲིག་གོ་མ་རེད་ར། འོ་དེ་གི་གཅིག་བྱས་ར། ཨ་ནི་གཉིས་པ་དེ་ག་ལ་སོ་འགྲོ་ན་དེ་ག་རེ། ཨ་ནི་ཁ་ཤས་ཡང་ཡོད་སྡུག་པོ་མྱངས་བསྡད་ཀྱི་འདུག་ཡང་ཁ་ཤས་བ་མྱངས་མྱངས་མྱངས་ད་ལོ་ལོ་འགྲོ་དོན་དེ་འགྲིག་འགྲིག་འགྲིག་གི་རེད་བསམ་མྱངས་བསྡད་ཀྱི་འདུག་འོ་དེ་ཚོ་མེད་པ་བྱེད་དགོས་རེད་ཡ། སོ་སོ་མར་ཐོན་དགོས་རེད། ད་དེ་ནས་མར་ཐོན་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར་ཡ། ད་ནི་ལོ་ག་ཚོད་ད་མི་ཚེ་གང་ཚང་མྱངས་དགོས་ར་ཡ། ད་ལོ་ཁ་ཤས་ཤིག་མྱངས་འདུག་ནས་དོན་དེ་མཇུག་ལ་ད་དོན་དེ་འགྱུར་བ་འགྲོ་ཡ་མི་འདུག་བསམ་ན་མར་སོ་སོ་རང་དབང་རང་དབང་བྱས་མར་ཐོན་ན་ཡག་ཤོས་རེད་བསམ་གྱི་འདུག་ར་ཡ། འོ་དེ་ད་མི་ཚེ་གཅིག་མ་ཤོར་མ་རེད་ར། ཨ་ནི་ཁྱོ་ག་སྐྱེ་དམན་མཉམ་དུ་བསྡད་ཀྱི་ཡག་པོ་མེད་ན་མར་ཐོན་རེད། དེང་སང་ད་ལོ་ག་ཚོད་ལོ་ཨེ་འདྲ་མང་པོ་ར་15 20ཆང་ས་བརྒྱབ་ཚར་ཡོད་ནས་མར་ཐོན་ཁ་ཁ་ཆགས་ཉེན་འདུག་ཌི་བོར་སི་ལབ་ཡོད་ར། ཁ་ཁ་བྱས་ནས་འགྲིག་གོ་རེད་བསམ་གྱི་འདུག་ར། ཨུ་ཚུགས་རྒྱག་ནས་མ་བསྡད་པ་བྱས། འོ་དེ་ལབ་ཡ་ཡིན་ད། ཨེ་འགྲོ་རེད་ད། ད་མང་པོ་རོགས་ཆགས་ཟེར་ར། ཨ་ནི་ད་ངེད་ཀྱི་ཆུང་ཆུང་ཞིག་ལབ་དགོས་བསམ་སོང་། ད་གཙོ་བོ་ད་ལྟ་པད་མ་གིས་ཞུ་བ་ནང་བཞིན་རེད་ར། ད་ང་ཚོ་གི་ང་ཚོ་ག་ལབ་དགོས་རེད། ནེ་གེ་ཊིབ་འདྲ་བོ་ཆགས་བསྡད་ཡོད་རེད་ར། ད་དཀའ་ངལ་སྤྱི་ཚོགས་ནང་ལོགས་ལ་དེ་འདྲས་ཀྱི་བཟའ་ཚང་དཀའ་ངལ་འཕྲད་རྒྱུ་དེ་འདྲས་མང་པོ་ཡོད་རེད་ར། ད་སོ་སོ་གི་ད་ངེད་ཀྱི་ད་ཡོང་ས་མ་རེད་བསམ་ན་ད་མིན་ག་ལབ་དགོས་རེད། བཟའ་ཚང་འདི་ད་ཡོང་ས་མ་རེད་བསམ་ན་མི་འདས་ཁ་ཤས་ཡོད་རེད། སྙིང་རྗེ་ཁ་ཡོད་མ་རེད། སྤུ་གུ་ཡོད་ཙང་སྤུ་གུ་ལྟ་ནས་གཅིག་པུ་ཨ་ནི་མི་ཚེ་ད་སོ་སོ་སྡུག་བསྔལ་ན་མྱངས་འཁྱེར་བསྡད་ཡོད་ཆོག་དེ་འདྲའི་དཀའ་ངལ་འཁྱེར་མཁན་མང་པོ་ཡོད་རེད་བ། དེ་འདྲའི་ཁ་ཕྱོགས་ལམ་སང་བསམ་བློ་བཏང་ནས་ཐག་ཆོད་དགོས་ད། སོ་སོ་གི་ད་དུང་མི་ཚེ་ཁྱོད་རང་མི་ཚེ་རེད་རེད་བ། དཀའ་ངལ་འཁྱེར་ནས་བསྡད་བསྡད་ན་སྡུག་པོ་མྱངས་ནས་ཆོག་མི་འདུག་ཨ་ཡ། སོ་ཨ་ནི་སོ་སོ་གི་ཐག་ཆོད་དགོས། ཐག་ཆོད་ནས་ཨ་ནི་སོ་སོ་ཁ་ཁ་བྱེད་ཐུབ་ན་ཡ། ཨ་ནི་སོ་སོ་ཁ་ཁ་བྱེད་ན་སོ་སོ་སྐྱིད་པོ་བྱས་ནས་བསྡད་རག་ར། དེ་ནང་བཞིན་ཕར་ཕྱོགས་དེ་སྐྱིད་པོ་ཆགས་ཀྱི་རེད་བ་ཡ། རྟག་པར་ནང་ན་སླེབས་དུས་གདོང་པ་ནག་པོ་བྱས་ནས་བསྡད་ཀྱི་འདུག་དེ་འདྲ་མ་ཡིན་པ་བྱས་ཐག་ཆོད། སོ་སོ་ཐག་ཆོད། ཐག་ཆོད་ནས་ཁ་ཁ་བྱེད་ཐུབ་ན་ཡག་ཤོས་རེད། ད་དེ་རིང་ཡང་དགའ་རོགས་ཉིན་མོ་ག་ཁ་ཁ་བྱས་རེད། སྐད་ཆ་འཇོག་ཚར་ད་ཁྱེད་ཚ་པོ་དང་ཡ། ད་འོ་དེ་འདྲ་བྱས་སོང་། ད་ངས་གཅིག་ག་རེ་བཤད་མཁན་འཕྲོ་སོང་ན་དེང་སང་ང་ཚོས་ད་ལྟ་པད་མ་ཞུ་པད་མ་གིས་ལབ་པ་ནང་བཞིན་རེད། ད་སོ་སོ་གི་ད་ང་ཚོ་གི་གཞོན་སྐྱེས་ཚོ་ལ་ལབ་ཡིན། ད་ང་ཚོ་ལོ་ཆུང་རེད། ཨ་ནི་ཁ་ལ་ཐུག་འགྲིག་གི་རེད། དགའ་རོགས་འགྲིག་དུས་སྐབས་དུ་ང་ཚོ་དགའ་རོགས་ལམ་སང་འགྲིག་པའི་སྐབས་ལ་ལམ་སང་མི་དེ་ཐོག་དགའ་བོ་མི་དེ་ག་རེ་དཀའ་ངལ་འཕྲད་ལབ་ན་ང་ཚོ་འདི་ལབ་ཡོད་དོ། ང་ཚོ་ག་ལབ་དགོས་རེད། ཨེ་ཊེ་རེག་ཤན་ལབ་ཞིག་སླེབས་ཀྱི་འདུག་ཨེ་ཊེ་རེག་ཤན་འདྲ་བོ་ཅིག་རེད་བ། ང་ཚོ་གི་འདོད་ཆགས་ལབ་ཨེ་ཊེ་རེག་ཤན་ལབ་ཚུར་སླེབས་ན་སླེབས། སོ་སོ་དགའ་རོགས་འགྲིག་པ་ཡིན་ན་རེད་བ། ཨ་ནི་ཁ་བ་ཡིན་ན་ཨ་ནི་ གི་སེམས་ལ་དཀའ་ངལ། བུ་མོ་དེ་གི་སྤུན་ཀྱག་ལ་དཀའ་ངལ། ཁྱོད་རང་གི་སྤུན་ཀྱག་ལ་དཀའ་ངལ། དེ་འདྲ་དཀའ་ངལ་འཕྲད་ཀྱི་རེད་ལབ་འོ་དེ་ལབ་བསམ་སོང་ཡ། ད་དེ་འདྲ་མ་ཡིན་པ་བྱས་ར་ཨ་ནི་དགའ་རོགས་སྒྲིག་དུས་གོ་དུས་ཨ་ནི་གཉིས་ཀ་ངོས་ནས་ད་དྲང་པོ་དྲང་རྐྱང་བྱས་ནས་ར་ཨ་ནི་བསམ་ཤེས་ག་རེ་ཡིན་ན་ཕར་ཚུར་བསམ་ཤེས་བྱས་ནས་ཨ་ནི་དགའ་རོགས་སྒྲིག་ན་ཡག་པོ་ཡོད་རེད་ལབ་ནས་བཤད་དགོས་བསམ་སོང་། འོ་དེ་ལན་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ཁྱེད་རྣམ་པ་གཉིས་ད་དེ་རིང་བརྩེ་བ་ལྷད་མེད་བསྲིངས་བཞག་པའི་གཉིས་བུ་ཆུང་ལགས་དང་པད་མ་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། དེ་རིང་འདུག་བོད་ཀྱི་བྱམས་སྒྲུང་གི་བརྙན་ཐུང་ནང་ལ་ད་དུས་ཚོད་དཀའ་ལས་ཁག་པོ་རེད་དེ། དགེ་རྒན་ཆགས་བསྡད་ཡོད་རེད་དེ་ཅིག་ད་འདོད་ཡོད་དེ་ཅིག་གང་ཐུབ་ཐུབ་དུས་ཚོད་བཏོན་ནས་ངེད་ཀྱི་བརྙན་ཐུང་ནང་ལ་ཕེབས་པ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཚང་མ་ལོ་ལ་ཕྱི་ལུགས་ཀྱི་དགའ་རོགས་ཉིན་མོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། Happy Valentine's Day. ལགས་སོ། དེ་རིང་བརྙན་ཐུང་འདི་རྣམ་པ་ཚོ་ཚང་མ་སྤྲོ་བྱུང་བའི་རེ་བ་ཡོད། རྗེས་མའི་ལེ་ཚན་མཇལ་ཡོང་། ཐུགས་རྗེ་གནང་། ཚང་མ་ལ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ་དེ་དེ་ཐུག་དེ་རིང་ང་ཚོ་བོད་དྲིས་ལན་བསྐྱར་འདྲི་རེད། པད་མ་ལགས་འདུག་ཅིག་སེ་ར་ནས་སླེབས་རེད་ར། སེ་ར་ནས་འདུག་དཀའ་ལས་ཞུ་རྒྱ་ད་འོ་བརྒྱལ་ཞུ་ད་ཁྱེད་རྣམ་པ་ཚོ་ལ། ད་འདི་རེད། ང་ཚོ་འདི་དེ་རིང་བོད་ལན་འདི་ག་རེ། པོ་ཏ་ལ་ཟ་ཁང་རེད་ཤག་ད་འདུག་ཅིག་ཐད་གཏོང་འགྲོ་རེད། ཁ་ལག་མེ་ནུ་མང་པོ་འདུག་རེད། ཨ་ནི་ཁྱེད་རང་ཚོ་ཕེབས་ན་འགྲིག་ས་རེད། ཁ་ཅིག་ན་ས་ཆ་ཡག་པོ་དཔེ་འདུག་སྒང་ལ་ཐོག་ཁ་ལ་དཔེ་ཡག་པོ་དང་ཏིས་ནི་སྟོན་དགོས་ར། ས་ཆ་ཡག་པོ་འདུག་ཨ་ནི་འདི་ནང་ལོགས་ལ་ཧོ་ཀོ་ཟ་ཡ་འགྲོ་དང་ཨ་ནི་ལན་ཆི་དང་ཌི་ནར་དང་ཨ་ནི་ཁ་ལོ་བེ་ཝ་རེ་ཇི་དང་བེ་ཝ་རེ་ཇི་ཧོཊ་བེ་ཝ་རེ་ཇི་ཀོལ་ཌི་བེ་ཝ་རེ་ཇི་ཚང་མ་འདུག་ཨ་ནི་ཕེ་མི་ལི་རེ་སི་ཊོ་རན་ཊི་རེད་ཤག་ཡ། ས་ཆ་ཡག་པོ་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་བུ་ཆུང་ལགས་དང་པད་མ་ལགས་ངའི་ས་ལ་ཡོད།